बाबू यार। राजा बाबू क्या हो गया यार? राजा बाबू यार, सांस फूल गया उसका। མིན་ཅི་ཇར་ནི་ཨ་འདྲ་ཤག་ཚ་བོ་ད། ཡེ་སྐྱིད་པོ་ད། དང་པོ་ད་སྐྱིད་པོ་ཡོད་བྱུང་ཆོག་པ་ཏམ་ནས་ཐོན་དུས་དང་པོ་སྐྱིད་པོ་བྱུང་ཆོག་སེམས་འདུག་ཚོ་ག་འདྲ་སྐྱིད་འདུག་དེ་ཤུལ་ག་འདྲ་ཤག་ཡང་ཞེད་སྣང་། འདི་ད་ལྟ་རུ་དེ་ག་འདྲ་ཞིག་ལོས། རྒྱ་ཆེན་པོ་བཟོས་ཤག་ད་ས་ར་ཏིང་ངེ་བཅུ་གོ་ཅིར་ཞིག་དེ་ལ་ང་དེ་ལ་ད། ག་རེ། ག་རེ་རེད་ཤག་དགོན་པ། གླིང་བཞི་དགོན་པ། དེ་དགོན་པ་དེ་ནས་རེད་ད་ལམ་ཁ། ཨོ། ཆུ་རྒན་པས་ཆུ། ཆུ་རྒན་པས། ཆུ་རྒན་པས། དེ་ལམ་ཁ་ཞིག་འདུག་དེ་འདྲ་དེ་ཨོཕ་རོཌ་དེ་དེ་ལམ་ཁ་དེ་གླིང་བཞི་དགོན་པ་སླེབས་ཀྱི་འདུག་གླིང་བཞི་དགོན་པ་ནས་འདི་ནས་ཡང་ལམ་ཁ་ལས་ལ་ཐོན་གོ་རེད་ལ་སོ། ཁ་སེ་ད་ང་ཚོ་ཅོ་ཅོ་ཅིག་ཁ་སེ་དང་པོ་ཁོས་གའིཌ་བྱས། ཁོས་ང་ཚོ་དེ་ལ་འགྲེལ་བཤད་རྒྱག་སོ། འོན་ཏེ་ད་འོ་དེ་ནས་འགྲོ་དེ་རུ་ཊི་ལེན་དེ་ཡོད། འདི་ག་ལ་ང་ཚོ་གུ་གལ་མེབ་སྒྲིག་བཞག་ཡོད། དེ་ཇི་ཡོ་ག་ཅིག་ནེཊ་ཝརཀ་ཡག་པོ་འདུག་རོ། ང་གུ་གལ་མེབ་ག་ལ་འགྲོ་དེ་ཡོད། དུ་སེ་ད་ལམ་ཁ་ད་རི་དེ་ཚོ་ད་དེ་ཨོཕ་རོཌ། ལམ་ཁ་འདི། ཀེ་མ་ར། ད་རི་ཝར་ཀོར་ཞུགས་ད། ཁེ་ཕམ་འདྲེན་པས། ཁེ་ཕབ། ཆང་ཕབ། ཁེ་འགྲོ་ཐུག་རེད། ཁྱོད་དེ་གིན་པས་དེ་ན་དེ་ཡ། ད་དེ། མ་གཡུག་མ་གཡུག་ཁྱེད་ཅི་མ་ཁྱེད་ཅི་མ་ཁྱེད་ཅི་མ། རྐང་པ་གནམ་བཀྱག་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 ཡ། དེ་རྐང་པ་ཁོ་རློན་པ་ཆགས། ཡ་ཡག་པོ་བཏང་སོང་། དེ་ད་དེ་ར་བར་དེ་རི་ཝར་དེ་ཀྲོ་སིང་ལེ་ཡིན་ད། ཕུ་ལི་ཨེཌ་ཝེན་ཅར་རེད་ལ་ཡིན་དེ། ཕུ་ལི་ཨེཌ་ཝེན་ཅར་དེ་ལ་ཚང་མ་བཏང་ཡིན་ད། རི་ཝར་བཏང་ཡིན་འདྲ་མ་འདྲ་བཏང་ཡིན་ད་ཁོང་ཚོ་སོང་། དེ་ད་རི་ཝར། ཆང་ཧ་འདྲ་ཟ་སྦག་པ། ཚོ་ཟ་ཟེ། ཐོང་ཟ་ཟེ། ར་ཇ་བ་བུ་རེད་ལ་ཡིན་ར་ཇ་བ་བུ། འོན་ཏེ་ལ་ཁོ་དེ་དང་ང་ཁར་གི་འགྲོ་ཞུ་དང་། ག་བྱས་ས། དེ་ལྟ་གནམ་མཐོང་ཟེར་ད། གང་ནས་རྡོ་ཟ་ན་ཚར་རོ་ད། མི་གཅིག་མགྱོགས་སུ་གང་ཞིག་ག་ལེ་བེ་འགྲོ། མགྱོགས་སུ་འགྲོ་མགྱོགས་སུ་འགྲོ། ཨ་མ་དེ་མ་ཛ་ས་མར་དེ་གེ། དེ་མ་ཁ་རར་དེ་ད། དེ་ཁེ་མ་ཕབ་གོ་མ་གྱོན་ཁྱོ། ཡར་ཤོག་ཁྱེད་ལ་ལོ། ལ་ཡོད་ཐོག་དེ་ག་རྒྱ་ཁོག་རྫ་ཐུ་མ་ཟེར་པོ་ཅན་བ་ཐོར་འདི་འདྲ་ཞུ་ལ། ད་མི་ཅི་མ་ལེའུ་ལ་ས། དེ་ཆང་ལ་མ་བ་ལི་དོར་དེ་བ་ནི་ཡ་ཟ་གི་ཟེ། ཁོ་ག་ས། ཤུ་ཀ་ལི་ཏེ་སི། ཏ། ཏ། དེ་གར་ད་དེ་ག་ག་འདྲ་དུ་མེད་ཅེ། དེ་ཊ་ཕེ་སི་རོ་ཌི་ཆགས་ས་ངོ་ཚ་ཞིག་དེ་ད་མ་མཐོང་ལྟ་ཟེར་དེ། མ་ཨེ་འདྲ་རོ། ཨོ་ས་སྐེ། ཨོ་ས་ས། ང་ལོ་མ་ཐང་ཆགས་ས། དེ་ཚོ། སྐེ། སྐེ་ཉོ་ས་སྟེ། ཉོ་བ་ཉོ་བ། 400་རོ་ཡ། ཤུགས་ཡག་པོ་འདུག་ཤུགས་དུ་མཉམ་པར་ཞིག་མ་རེད། ང་མོ་ཤེན་ག་འགྲོ་དེར་ད། མོ་རྫ་མ་སོ། དེ་ནི་ཁོ་ཡ་སྐྱག་ཐུབ་མ་སོ། ཨ་ལེ། མོ་ཕབ་ལ་མོ། ང་སིང་གལ་ལོན་ད་ཟ་ཡར་ཞེ་ཁོ་ཞིག་ནས། ད་ད་དེ། ལ་ཨེ་འདྲ་ཐོབ། མཉམ་པར་ད་དཀོན་མཆོག་གསུམ། ད་དེ་ཟས་ཞིག་ཆུ་འཐུང་། ཆུ་འཐུང་མི་འདུག་གས་དེ། ཁོ་མོ་ཁྱ་འཐུང་མི་འདུག་ཧ་ཡིན། ཨོ། སྨན་ཟན་པ་ད་གི། སྨན་ཟན། འོ་འདི་ཕན་ཚ་ཕན་གིར། ཁྱོད་ཨ་ཅེ་མི་སྐད་ད་མ་བཏང་འོ་རོ་ང་མ་ལེ་ས། དེ་དེ་ན་ཚ་ངས་ཁྱིམ་ན་ཁྱིམ་ན་ཤ་ལོག་པ་ཤོ། དེ་ཀ་ལི་ཁ་ཡི་དེ་ལོག་རེ་ཤི། ཁྱིམ་ན་ལ་དེ་ཤོ། ང་ཚོ་ཁྱིམ་ན་ལ་དེ་སྟེ་འོག་ཤོ། ང་ཚོ་ཧི་མ་ཅལ་ལ་དེ་གོ་པ་ཡིན་ཕན་ལོག་རེ་ཤི། ཧི་མ་ཅལ་གོ་པ། ད་དེ་ལག་གང་ལ་འཛག་གོ་ལ་ས་འདི་དོན་དོན་དེ་འདྲ་དེ་ལག་ང་ལ་འགྲོ་དོན་དོན། གོ་གོ་དེ་གྲང་མོ་ཆགས་བྱུང་། ཆུ་ཡ། ཁྱེད་དེའི་དབུགས་ཡོད་ཞིག་ནང་ཚོ་ལེན་གྱི་འདུག་ཁྱེད་མགྱོགས་པོ་ཤོག་ལེན་གྱི་འདུག་ང་འདི་འགྲོ། ང་འདི་འགྲོ་དེ་ཁོ་ལ་དབུགས་དང་དབུགས་མ་རེད། དེ་ལ་ཡོད་ཐོག་དེ། དེ། ཨོ་དེ་དེ། ཀི་ལོ་མི་ཊར་7་རེད་ཤག་དེ་ནི་ཡང་། ཀི་ལོ་མི་ཊར་7་རེད། ཁ་ཚ། གླིང་ཤེད། གླིང་ཤེད། གླིང་ཤེད་དགོན་པ། མ་ཟད་ད་ཨོ་སི་ཏུ་ཡ་ད་ལུས་རྩལ་རོ་རྩལ་ཅིག་ཁྱི་དེ་འོ་ར་ཡ་མ། ད་ལྟ་ད་གྱེན་ལ་ཁྱེད་ལོས་ར་བང་བ་གེ་བཏང་ཞིག་ར་ཤུགས་ཤུགས་རྒྱག་རོ། འདི་གི་དེ་ལ་འདི་ཤི་ན་ཚོ་ད་ཡི་ཏབ་ང་རང་ད་སི་ཏིར་ཀ་རི་རོ་རྩལ་པ། ལུས་རྩལ་རྩལ་ཡིན་བསམ་ནས་ཨིན་ཇོ་ཞིག་ཡིན་པ་ཨོ་བོར་ས་ཡ་ཤ། ཧ་ལ་ནི། ཡུ་ཤ། དེ་དགོན་པ་ཡི་གེ་དང་ཕའི་དགོན་པ་བེད་ལོ། ད་ད་ད་གང་ཐོང་སི། ཨེ་འདྲ་ད། ད་ང་ཚོ་ག་ལེ་འགྲོ་འདི་ལྟར་རོ་བྱང་ཐང་དུ་ལེ་འགྲོ། དེ་རུ་པའི་འགྲོ་དང་སོ་ཡི་ད་ཐོང་སེ་དེ། རི་གི་རུ་པའི་འགྲོ་ཤི་ཏོ་ཐོང་སེ། ཨ་ལེ་འོང་ཕེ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 ་འོང་དེ། དུ་མེ་དུ། ཨ་ལེ་འོང་དེ་གི་ཀྲོ་ཊེ་སི་ཊི་དེ་ཤི། ཀྲོ་ཊེ་སི་ཊི་དུ། དེ་འཐེན་ད་འཐེན་ད་ཆུམ་འཐེན་ད། ཙམ་པ་གི་ལེ་དུ་ཁྱེད་ཁྱེད་ཆུམ་འཐེན་དུ་མི་འདུག་ཉོ་པར། རི་བཟོ་རུ་དུ། མལ་ཏིས་ཀལ་ཏིས། ག་ལ་ག་ཤེས་ཏེ། དེ་ག་མོ་པག་པ་བི་གེ་དང་རོ་ནི་ཟེར། ང་རང་ཉིད་ཀྱི་ཉམས་མྱོང་ཡོད་མ་རོ། ང་ཡོད། ལ་ལ་ར་ལ་དེ་ཡོད་བསམ་པ་སྟེ་གི་གི། དེ་ད་ས་མཐོ་ཡོད་ལ་ཅེ་ད་ཡ་དེ་མཐོ་མཐོ་མཐོ་འགྲོ་གི་ལ་ཨེ་དེ་རེད་བསམ། ཨེ་དེ་ཨེ་དེ་སི་ཊིབ་ཁོ་ར་རེད་བསམ་པར་མ་ཟད། ཨེ་དེ་भाई ये तू कमाल करते तूने स्पीड 400। दूसरा गियर में चले गया ये तो बढ़िया भाई। मेरा फर्स्ट गियर में जा रहा था। གེར་དང་པོ་འགྲོ་དང་ཅང་ལ་མོ་རྒྱབ་ལ་བསྡད་ཡོད་རོ། ཨ་ནི་ལ་འདི་ཐོག་རུ་ཞིག་འདི་གར་ཅ་ལག་བསྡམས་ཡོད་རེད། ཨ་ནི་མི་འདི་མོ་ཤན་ཆགས་སོ། ཨ་ནི་འདི་ནས་ཤུལ་ཁོ་རྫ་ཁག་པོ་ཅག་ས་ལ་འདི་ལ་ཐོག་ང་ལ་དབུགས་ལྡང་མི་འདུག་ཨོག་སི་ཇན་འདི། ཁོ་འདི་སྐྱེས་ཟེར་དེ་ཆབ། ད་ཧ་ཅོ་ད་ངས་ནི་ཅེ་པག་པ་ད་དཔེ་ཡག་པོ་འདུག་ད། ང་ལ་ཁྲིད་ད་ཆུ་ང་ལ་ཁྲིད་ད། ན་བོ་ད་350་དེ། ང་ཉི་མ་ཐག་རང་ཆ་རེད་དེ། ཉོ་བས་ཉོ་བས་ངས་པ་ར་འགྲོ་ར་ཡ། མིན་ཅི། ང་མོ་ཤན་ང་ལ་འགྲོ་ལོ། ཁ་ཅིག་ལ་ལ་ཐོག་ད་ཁྱེད་རང་པག་པ་ཤུགས་ཆེ་ད། I follow you, brother. ལོ། ཡང་ང་མི་འདི་མོ་ཤན་ཆགས་འགྲོ་ད། ལོ། ད་འདི་འདྲ་དེ་དེ་ནི་ཡ་འདི་བི་ལ་ཐོག་རེ་ཞོ། ད་ཡང་འདྲེ་རེ་དེ་དེ་དེ་ཅ་ལག་འདི་འདྲ་འཇུག་གོ་འཇུག་པག་པ་བེད་ཡོད་གོ་དེ་ད་ཊེང་བེག་ན་ཅ་ལག་ཡོད་རེད་ཚང་མ་ཡོད་རེད། ད་ཁྱེད་དེ་ཡ་ཅང་ལ་མི་དེ། ད་ངས་མོ་ཤན་ལ་འགྲོ་ར་ཡ། དེ། དེ་དེ་དེ་དེ། राजा बाबू यार। राजा बाबू क्या हो गया यार? राजा बाबू यार, सांस फूल गया उसका। राजा बाबू का सांस फूल गया अभी। थक गया यार वो। चलो, ऐसा तो होना चाहिए। चलो, इतना ऊंचा ही है। ཡ་ད་ཡིན་ད། ད་ཡ་འཛེགས་ཤོག་ད་ཡག་པོ་དཔེ་ཡག་པོ་ཞིག་འཛེགས་ཡིན་ད། མོ་ཤོན་ཁོ་རང་ལ། ཡ་ང་སྒྲུང་ད་མི་བྱེད། ཁོ་མོ་ཤོན་ཅིག་འཇུ་ན་དཔེ་ཡག་པོ་འཛུལ། ད་འཛུལ་ས་མོ་ཤོན་འཇུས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 ། ད་ད་རང་འགྲོ། ཡིན་ད། One, two, three. ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་ཧཱུྃ། ཡ་འཛེགས་ཤོག་འཛེགས་ཤོག་ར་ཇ་བ་བུ་འཛེགས་ཤོག་ད་ཚོ་འགྲོ་མ་ད་ང་ལ་ང་ཁོ་འགྲོ་སི་པིཌ་ཅང་མེད་ང་། མོ་ཤོན་ག་རང་ཅག་ད། དེ། ཡང་དེ་ལ་ག་ས། མ་རེད། ཨོཕ་རོཌ་ལི་ས་དེས། བི་གེ་བཏང་མ་བི་གེ་བཏང་མ། ཅང་ལ་མ་གོ་མ་ཡང་རྒྱུ་ལེ། ཁྱེད་རང་རྒྱུ་གོ་མ་ཡང་ག་ལེ་རྒྱུ། ཁོ་དང་ཁོ་དང་། ཏིས་པ་ཏིས་མ་ཤ་ཤ། ཁོ་ཀ་ལ་ཚིག་གི་སྐར་མ་གཅིག་གོ། ཏིས་གྲང་མོ་ཤ་ཤ། राजा बाबू क्या हो गया? राजा बाबू फुस हो गया अभी। ओ रेम्बो, रेम्बो, जोन रेम्बो। अच्छा। कांग्रेस की रेम्बो। མ་གཅིག་ཟ་ན་རོ། ཆུ་འཐུང་ག་འགྲོ་ཡ། ད། གད་ཁོ་ར། རོ་ཉི་ས་མ་ར། ཅན་སི་ཁོ་ར་ཡ་མ། ཀུ་ཉི་ས་མ། ཁྱེད་ང་ཚོ་ཡེ་ཤེས་ཡ། ཁྱེད་འདི་ལ་ཡོད་ཐོག་ཏུ་དེ་ག། ཡོད་ཐོག་རེད། That's the challenge. ལ་གཉིས་ལ་ཟ། ལ་གཅིག་འདི་ཆེ་ལ་གཉིས། མ་རེད་ངའི་ཊེང་བེག་འདི་མ་འདི་གང་ཤག་ཁྱོད་དེ། ཨ་མེ་ཨེ་མ་ཅི་ཊེང་བེག་གི་རྒྱབ་ལ་ཁྱེར་ཁྱེར་བ་བཏང་གི། འདི་ལ་མ་པ། ཁྱེད་བང་བཏང་མི་འགྱུར་ང་གོ་བ་ཡིན་ལོ། ཡ། ད་བྱུང་མ་སོང་ད་ཁོང་ཆུ་ཁྱེར་ན། མ་ཊེང་བེག་ཁོ་འདི་ག་ཤ་ད། སྐར་མ་གཅིག་གོ་ད་འདི་ཀོ་ཤ་ཤ། སྐྱབས་སུ་མཆི། སྐྱབས་སུ་མཆི། ད་འགྲོ་ག་ལེ་ག་ལེ་ཅིག་ད་འུ་ཚ་ན་སྐྱེ་མི་འདུག་ད། ད་ཚོ་ཚིམ་ག་ཏིས་ཀོ། And one, two, three. ད་སྦག་སྦག་འཛེག་མི་འདུག་སྟེ། ཡ་ཅི་ཅི་ཏི་ཁི་ད་ཀུ་ཅི། ང་དབུགས་ས། ན་སྐྱེ་ས་གར་ད། སྨྱོན་པ་རེད་ཤག་དེ་དབུགས་ད་ཕ་གི་དབུགས་ལོག་ལོག་རེད་ཤག་བེད། I need water. དེ་ཊེང་བེག་དེ་ཁྱོད་ཚོ་ཤར། ཤ་ཤ་ཤ། ཤ། ལོ། ཤ་ཤ། ད་མེད་ཐག་པ་ཡོད་ཐག་པ་ཡོད་ཐག་པ་ཡོད། ཐག་པ་ཡོད་ཡོད། དཔེ་ཡག་པོ་བྱུང་ས། ཐག་པ་ཡོད་ཅང་། དེ་དཔེ་ཡག་ད་ཁོ་ལ་ཝེཊ་མང་བཏང་བ་ར་ཁོ་ཞིག་རེམ་པོ་བའི། རེམ་པོ་ད་ཉག་སུ་གོར་མི་འདུག་ཡ། ཁྱེད་ང་ཚེ། ཡ་ཤ་ད། ཡ། ཐག་པ་ཡོད་ཡ། ཁྱེད་ཡོད་ཤི་ན་སོ་དུ་ཀེ། ཨ་ཛ་ཁང་པོ་ཆ་ས། དེ་དེ་བ་ནི་ལེ་དེ་ང་དེ་ལ་བ་ནི། དེ་ནི་ཡང་སྦག་སྦག་འཛེག་ཡོད་ཁག་པོ་དེ་ཡོད་ངས་བ་ཞིག་ཏུ་སྦག་སྦག་ཡོད་པས་ཁྱེར་དང་པོ་ལ་ཡོད་པའི་ཛ་ལ་མ་ཛ་ལ་བྱེད་དཀའ་ལས་ཤུགས་སྤྲད་སྐད། དེ་རང་དེ་ལ་ང་ཚོ་ཐོག་དེ་དེ་ལ་ཡོད་ཐོག་དོ་ཅི་དང་ཁོ་རང་ཡོད་སློབ་དོ་དེ་གན། ལ་གན་ཡོད་ཤི་ན་ཚོ་དོ། དཔེ་ཡག་པོ་རང་ཚོ་ཤོད་དོ་ལོ་དངོས་གནས་ཁོ་རང་། ཀུ་ལེ་རོན་ཅེ། ཡུ་ཏུ་ལའི། སྨྱོན་པ་རེད་ཤག་དཀོན་མཆོག་གསུམ་ཇོ་ཤ་རྣམ་པ་དཔེ་སྐྱིད་པོ་འདུག་ད་ཧང་སང་ཡ་རེད་ཤག་དེ་དེ་སིན་དེ། ཅང་ལ་མོ་མ་པ་བེ་མོ། མ་ཧོབ་རང་ད་རེད་མོ། མོ་འདི་གར་བསྡད་ར་ནི་སྦག་སྦག་ཡར་འཛེག་མི་འདུག་ཡ། ད་མ་ད་དེ་ད་དེ་ད་ད་དེ། བྱམས་པ། ཅང་ལ་མོ་དེ་ད་ད། མ་ནང་ལ་ལིག་ར་རྗེས་ལ། ཀི་ལོ་8་ཆག་ཞིག་ལ་ཡ་ཅོ། ཀི་ལོ་8་ཆག་ཞིག་ཅང་ལ་མོ་སི་ཊོང་དུ་ད་ཡིན་ནི། ང་ཡིན་ནི། ལེ་ཡིན་གི། འདི་ག་དཔེ་ཡག་པོ་ད། ལེ་ཡིན་གི། མ་རེད་ལེ་མ་རེད་འདི་ག་ཡག་པོ་དཔེ། ཁྱེད་རང་ད་ཡ་སྙིང་དང་ཧར་དང་ཚང་མ་ལས་ཀ་བྱེད་གོ། པུག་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 ཁྱེད་འདི་ལས་ཀ་དེ་ཡིན་ན་ཁོང་ཚོ། ཆུ་དང་ཆུ་དང་། ཆུ་ལམ་སང་བཏུང་ཡ་མ་ཤེས་པ། དེ། སྙིང་འདི་ག་ད་ད་ཏིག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 ་པིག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 ་ཆི་གོ་ར། ཝེ། ཡ་མ་ཡག་པོ་ཆེ། ལེ་ལ་མི་ན་ས་མ་གི་ནི་གོ་མ་གན་ལི་ཝེ། ཅང་མ་ས་བ་ནི་གོ་མ་གན་ལི། དེ་ཅི་གུ་མར་དུ་ད་དེ། ད་དེ་འགྲོ་གོ་འདུག་ང་ད། ཨོ་ད་ད་འགྲོ་མ་ད་པེ་ལེ་ནི་ཤི་དེ། ད་ད་ལ་ཡ་ཙའོ་ཀེ། ཡ་ཙའོ་ད། དེར་མ་ད་དེར་མ་ད་ཙའོ། ང་ཚོ་གསུམ་མཉམ་དུ་ཤོད་འགྲོ། ད་མ་ཚང་འདི་གཡུག་གོ་ན་མ། མཉམ་དུ་ཤོད་འགྲོ། ད་ང་བེ་སི་ཟེར་ངའི་པགས་པ་ར་ཅོ་པགས་པ་ད་ཐང་ཅིག་ཁོང་ཆེ་ངའི་ར་ཅོ་པགས་པ། ད་ངས་ཡག་པོ་ཤོད་འདུག་ལགས་ཤིང་པ། ངས་ཁྱེད་རང་ཡ་བཀའ་དྲིན་ཆེ་རེད། བཀའ་དྲིན་ཆེན་པོ་རེད་སྙིང་རྗེ། ཡིན་ནའི་ཁོ་རང་ཤུག་པ་རེད་ད་སྙིང་རྗེ། ཁོ་རང་ཤུག་པ་ཡིན་སྙིང་རྗེ། གང་ཐུབ་ཐུབ་ད། བོ་ཌི་ཤུགས་ཆེན་པོ་རེད་བ། ཨོཕ་རོཌ་ད་400cc་མ་ཛ་སྟ། འདི་བོ་ཌི་ཤུགས་ཆེན་པོ་རེད་བ་འདིར་ད། འོ་འདི་རེད། ཧེ་བི་བོ་ཌི་ཧེ་བི་རེད་བ། ང་འདི་གང་འདི། སྐམ་པོ་ཁ་ལ་ཁོ་པ་ཁོ་ངའི་བེ་ཁོ་བེད་མང་ང་རེད། འདི་ག་འདི་རྒྱབ་རྒྱབ་རྒྱབ་ཞུན་དོ། འདི་གང་འདི། ཆུ་མ་བེ་ད་ཡོད་ད། ཞེ་པ་ད་ད་འདི་ན་སྐྱེ་ས། ང་ཡག་པོ་འདུག་ལ་འོར་ད་མོ། འདི་བ་ལ་སྐྱེ་བག་བག་ཁྲ་ལོ་འགྲོ་འགྲོ་ཞིག་མྱང་དོ། ཡང་པ་ཨ་ཁ་ད་ཁ་ཆུར་ད་སུ་རོགས་པ་ཆིར་ད་ཁུན་ཆུ་སུ། ཉང་ར་ད་ཁ་ཆུར་ད་ཆེ་ཁ་ཆུར་ད་ཁང་འགྲོ་སང་དེ་དེར་ད་གུ་རུ་མ་ཆེ་སྐྱབས་བཅོལ་ད་ཕེ་ཤོ་ལ་ད་གུ་རུ་མ་ཆེ་ག་བ་ཡིན་ནས་ར་རོགས་པ་ཆེ་ལ་མ་རེད། སེམས་ཅན་གཉིས་དེ་གཉིས་ཀྱང་ཤོ་ཐོག་སང་བུ་དེ། ལིང་ཤི་འདི་ནི་ཡང་འགྲོ་ངེས་པའི་ཀོང་པོ་ཡོད་ཟེར་ངེས། ཨ་ལོ་ཁོ་ཚོ་ཕར་འགྲོ་ན། ཨོ་འོན་ཏེ་ལེ། ཡིན་ཟེར་བས་ང་ཚོ་དེ་མ་ང་རང་གཅིག་པུ་ཡིན་ཟེར་བས། ཨོ། ཕར་འགྲོ། ད་དེ་ལ་ཁོ་བོ་དེ་ཡིན་ན། ད་ག་རེ་ཡིན་ན་མིན་ན་ང་མྱངས་སྐད་ཁྱེད་ཚོ། ཧེ་ཀོ་ད། Stand, stand. ཀ་མ་ཅི་ཀ་མ་ཅི་ཀོ། ཀ་མ་ཅི་ཀོ། མ་རེ་མ་རེ་སི་ཊེན་ཌི་སི་ཊེན་ཌི་མ་ཅི། གེར་མ་རེད། ཨེག་སི་ལེ་ཊར་ཨ་རེ། ཧ་ལི་པི་ད། ཧ་ལི་སྤི་གོར། ནི་ར་བྷེ་རེག་ལམ་ཤོ། ཨ་ཡ། ཧར་ད། ཀ་མ་ཅི་གོ། ཆུ་སུ་མིན། མ་རེད་ང་དེ་ཀ་ལ་གེར་མ་མི་འདུག་ད་འདི་ཆགས་སོ་ག་ཅི་ག་ཨ། འདི་བ་ལ་ག་འདི་བ་ལ། འདི་བ་འདི་བ་འདི་བ། དེ་མ་རེད་རྡོ་ཆེན་པོ་ཡིན་དེ་མ་ཤ་རྡོ་དེ་ཆེན་པོ་དོ། གང་ལ་ཤ། འདི་བ་ཤ། ཁོ་ལ་བ་ལ། ཁོ་ལ་བ་ལ། གང་དུ་ཤ། གང་དུ་ཤ། དེ་ཆགས་སོ། དེ་ཆགས་སོ་རེད་འོ། མ་རེད། དེ་རེད་ས། དེ་དང་པོ་དེ་ཡོད་རེད། ར། སྒེར་དེ་བྱས་ཡོད་རེད། ཡིན་ན་ན་ཅ་ལག་དེ་པམ་ནས་ཁོ་དེ་ཤོག་དེ་ལ་ལ་ལ། ད་ངས་གཅིག་ལབ་ག་ད་ཞུ་འགྲོ་གོ་ས་རེད་ཡ། ཧ། ལོག་འགྲོ་ཡ། ག་ལེ་རེད། ཀ་དེ་པ་དེ་ལེ་ས་ས་ལེ་ས་རེད་ཧ་མ། དེ་པ་ཁོ་ལ་ཧོ་སྐེར་ཤང་། པ་པ་པ། ཁོ་ལ་ཧོ་སྐེར། པ་པ་པ། ད་མ་ཅིག་རྒྱབ་རོགས་དེ་མ་དེ་དེ་དེ། ཨ། རེད་མ་རེད། རེད་མ་རེད། རེད་རེད་དེ་མ། ཨ་ནི་ཨེ་འདྲ་ཨེ་འདྲ་རེད། ད་དམ་པའི་མང་པོ་དཔེ་འདུག་རྫ་སེ་མ། ད་ད་འདི་ག་རྫ་མེད་ཀྱང་ད་འདི་ག་ཧ་གོ་ཡོད་དེ། ཡ་ཅིག་གོ། ད་མ་ཐུར་ལ་མི་བྱེད་རེད་དོ། གྱེན་ལ་ང་རེད་ཤག་གྱེན་ལ་ང་ད་པས་བྱུང་། མ་ཐུར་ལ་ད་མི་བྱེད་ད་པས་བྱུང་། ངས་ཅིག་རྐང་པ་ཆག་ཆག་ཆག་མི་ཞིག་སྐྱིད་པོ་ཞིག་མ་རེད་ཡ་ཇོ་ར་མོ། ཁ་ཆེ་དེ་གས་ཁ་ཆེ་ནི་རྗེས་མ་ཅེ་མ་བྱེད་ཀྱི་རེད་བ། ཅང་ཏོའུ་བས་གཅིག་པུ་མ་ཤི་མ་ཤི་རྒྱག་གི་རེད་དེ་གས་རོགས་པ་ཞིག་ཡིན་མི་ཅིག་ཁྲིད་ཀྱི་འདུག་ད་ད། རྒྱག་པ་དེ་རེད་རུ་ད་ཇོ་ར་མོ། ཧང་འགྲོ་ས་དེ་ཧང་འགྲོ་ས་ལྷ་སར་དེ་གས་ཇོ་ར་མོ། ད་ང་འཇོག་པས་ད། དཀའ་མོ་ཐུན་དེ་རེད་བ། ཐུག་པ་ར་རྒྱག་པ་དེ་རེད། ང་འདི་སེམས་པ་ན་ཞེད་དེ་ཡོད་ཅེ་ད། བེ་ལེན་སི་སྐྱོ་ན་ར་ང་རྒྱག་པ་དེ་རེད་འདུག་ད། ཨའུ་ཡ་ཇོ་བོ་སོ་ད་ང་ཡུ་ཞེད་ད་ད་གི་ད་ར། ཆམ་པ་རི་ཤ་ལ་ག་ཚོད་དེ་ཆུ་ཆུ་ས་ལ་གི་ཤ་ཡི། ཆ་ལ་ཀུ་ར་ཆུ་ཆུ་ས་ལ་ཤ་ཡི། ལིབ་དེ་ང་མོང་འགྲོ་ཟེར་ཤ་བྱང་ཐང་འགྲོ་གི་ཡ་འགྲོ་བེད་ཤ་ད། བྱང་ཐང་རེད་ཤ་འདི་ད་ད་ད། ཀུན་སྤྱོད་སུམ་པུ་ར་བྱང་ཐང་རེད་ཤ་ད་ད་ད། ད་རིའི་འགྲམ་ལ་སླེབས་འགྲོ་འདུག་ད། I can't stop laughing, yeah, seriously, ཀུན་སྤྱོད་སུམ། It was like most memorable moment in my life. I have. ངས་ཇི་བི་རེད་ནི། ཡ་དུས་ཙམ་ན་འགྲིག་གི་ན་ད། ཨོ་འགྲིག་ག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 ོ། Enough རེད། འགྲིག་གོ་འགྲིག་གོ། ད་དེ་ཡང་ང་མི་ཚེ་ནང་བརྗེད་ས་མ་རེད་ད་རྩ་བ་ཉིད་ནས། ང་ད་ང་རང་ཁོས་ཅི་ཡང་ཁོ་བ་ཅིག་སྒེར་ག་ཅིག་སྤྱན་ཅིག་དང་ཕུར་སེན་དེ་ཆགས་སོང་། ཁོ་ཡི་སྐད་དུ་བས་ཅིག་ཧ་ཧ་རྐང་པ་ག་བ་བཞག་ཡིན། རྐང་པ་ག་བ་བཞག་ནི་བས་ཡིན་ད་ག་བ་བཞག་སོང་ར། ཨེ་ཅི་ཅིག་ཅིག་རོལ་ད་རྒྱུ་གར་ཕྱིན་རོལ། ང་ནི་ང་མྱངས་ཟ་རེད། ང་མྱངས་ཟ་ཁོང་ཚོ། ཁ་ཅིག་ང་ནི་ཁྱོད་ངོ་འདི་ངོ་རོ་ངོ་རོ་བྱེད་ས་ཁ་ཅིག་ངོ་སྐྱེ་རུ་ཤི། ཁོ་རེད་ཟ་ཉོ་ནི་ངམ་འདྲ་སྐྱེ་ས། ངམ་འདྲ་སྐྱེ་སོང་ལ་ཟ། ང་མི་འདི། ཁོ་རེད་ར་ང་ངམ་འདྲ་སྐྱེ་ས་རེད། ང་སེ་ཤི་འདི་ཞག་མ་ཐུབ་ཡོད་ཅོ་ཅེ། ང་ལས་མ་རེད། ང་རྐང་ཚོ་ཉུང་རུ་ཞིག་ཟ་ལ་ད་ང་རང་ར་མ་ཁྱི་འགྲོ་ཡོད་ཅོ། ནི་ཁྱི་ད་ཁྱི་ད་ག་རང་འདེམས་ཅི། ངས་བ་བ་ཀ་དེ་ངས་ཁྱེད་རང་རོགས་པ་བྱེད་ལེ་ས། ད་རང་འདེམས་ཏག་ཏག་ང་བ་བ་ཀ་ཡ་ཆེ་ས་ང་རོགས་པ་བྱེད་ག་འགྲོ་ཡ་ད་འགྱུ་ཡ། འདི་ག་ལ་རྡོ་རུ་རེད་ད། ངས་ཤོག་ངས་ཤོག་འདི་ག་ལ་རྡོ་རུ་རེད་ད། ཁ་ཅིག་ལ་ཁོ་ཚོ་ནི་དེ་ཨ་འདྲ་ད་ཅང་། རྡོ་དེ་འདྲ་བྱ་རོགས། ཁོ་མ་མ་ཤོར་མ་ཁོ་ལ་ཡོད། ཅང་ཁྱེད་རང་གོམ་པ་ཡང་ཉལ་རྒྱུ། ཡ། ཡ་ང་གོམ་པ་ཡང་འདྲ། སྐབས་སུ་སྐབས་ར་ཀི་ལོ་6་དུས་ད་ཆགས་ཡོད། ཁོ་ཁ་ཅིག་པུ་དེ་ལ་པུ་རྡོ་ཤོག་སེམས་ཅན་མ་བྱེད་གི་ར་ཡ། ད་ང་གོམ་པ་ཡང་འགྲོ་ར་ཡ། ཡ་འགྲོ་ད། རྡོ་ཤོག་ཉེ་བ་ར། ཧ་ལ་ད་ཧ་ལ་ག་ཅ་ཤི། ཧ་ལ་གཏོང་གི་རེད། དེ་ང་ཡི་དྲན་པ་བརྗེད་ས་མ་རེད་ཀུ་ཅི། དེ་ངས་ཧ་ལ་གཏོང་། ལ་ད་ད་ལ། འོ་དེ་ལ་ཡིན། ལ་ང་འདྲ་ཤི་ན་ཡ་དེ་ད་ད། སྨྱོན་པ་རེད། ལ་ད་ད་དཀོན་མཆོག་གསུམ། དཀོན་མཆོག་གསུམ། ལ་དེ་འདྲ། ཨེ་ཌི་ཝེན་ཅར་སུང་ནི་ཤར་སྐད་དེ་ད། ཨེ་ཌི་ཝེན་ཅར་ཨེ་ཌི་ཝེན་ཅར་ལ་སྐད་ཚོ། ཤ། དེ་སྟེ། ནོར་བ་དྲང་མོ་འགྲོ། བ་རེ་ར་མོ། དེ་ཁྱེད་མ་ཆུ་ཉ་དེ་ཤི། དེ་འགྲོ་ཡ་འགྲོ། ལ་ཡོད་ཐོ་ཀྱི། མི་སིང་གལ་ཡིན་ད་ཛ་ཡར་ཤི་ཡོ། ད་མི་གཉིས་ད་ཛ་ཐོན་མར་ཤི། ང་སིང་གལ་བཏང་འགྲོ་ཡིན་པ་དེ་ནས། བ་བ་དབུ་ཆེ་རུ་ད། ས་དེ་ནས་ལེར་ད། དུ་ཤིན་བཏང་ལེར། དེ་ད། ལ་ད། ལ་དང་པོ་དེ། ད་ཛ་ཡོད་ཁག་པོ་དེ་ལ་ཡོད་ཐོག་ཀ་ལེ་པེ། དེ་གར་མོ་དེ་གོ་ད། མ་རེད་དེ་པ་པེ། ཐབས་ཤེས་མི་འདུག་ཆེ་ཁྱོད་ཉེས་སུ་རྒྱབ་ཡ། ཤོ་འདི་ཤོག་འདི་མ་པི་ར་འདི་གང་ཤོག་ད་འདི་མ་པ་ར་འདི་གང་ཤོག་ར། ཧ། ཏིས་ཀ་ཏིས་ཀ། དེ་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 གིག་ད་དེ་རེད། གིག་ད་དེ། ཨོ་འདི་འདི་མ་བཏང་། ཡ། ཧ་ཁོ་ཅལ་དོ་རུ་པུ་ར་ང་ཚོ་ཤི་ད་ཁོ་གི་རེད། ད་ཁོ་རང་གི་རེམ་པོ་རང་རེད་ཤག་རེམ་པོ་རང་རེད་ཤག་ཊར་མི་ནེ་ཊར། ཊར་མི་ནེ་ཊར། ཡ། ཊར་མི་ནེ་ཊར། ཧ་རེ། དེ་ད་ཏང་ཏང་ཡ་ད། ཐག་པ་དེ་གོན་དམ་ག་དེ་རང་ནི་ཧ་རེ། ད་དམ་དགོས་དུ་མོ་ཡག་པོ་འདུག་ཁྱེད་རང་ཡོང་ན་ཡག་ས་རེད། ཁྱེད་རང་ཨ་ཅག་ཡག་པོ་འདུག་ད་མེད་འདུག་ཐག་པ་དུ་མ་ཡག་པོ་ཞིག་ཕྱིས་ད། ཏིས་ཀོ་དེ། ཏི་པབ། དེ་ངས་རྐང་པ་འདི་བྱ་ས་ཆགས་ཏེ། འདི་བྱ་ས། ལ་ཡི་ཐོག་ཏུ། དེ་ཁྱེད་རང་ཡིན་ནས་བརྟན་པོ་ཅན་བཏང་མ་ན། ང་རང་ངོས་ནས་གང་ཟག་ཏུ་གཏང་གི་རེད་ད་ཚུད་ནས་རོ། གང་ཟག་ཏུ་གཏང་གི་རེད་ད་ན་བྱས་མ་རེད། ད་ནི་ཐབས་རེད་མ་རེད་རོ། ཧ་རེ་ཧ་ལས། ཁ་ཅིག་འདི་ཁྱི་ཁ་ཅིག་འདི་ལ། བླུགས་མ་རེད་ཟེར་ཐེངས་ལ། ཐེ་ཐེ། དེ་ཟེར། དམ། ད་རེམ་པོ་བའི་རེད་ཤག་ད་རེམ་པོ་ཁོ་རང་། ཐེངས་ལ་ག་བ་བཏང་ག་ད་དེ་མ་ཆེ་གིར་ད། ཧ་འགྲོ་ཧ་ཅག་ཧ་འགྲོ་མ་རེད། དེ་དེ་ནི་སེམས་དེ་ཚིམ་དེ་འཐེན་དེ་འོན་ཏེ། ཊར་མི་ནེ་ཊར་རང་རེད་ཤག་ད། ཊར་མི་ནེ་ཊར་དེ། ཁོང་ཚོ་སོ། དེ་འདི་མར་ཨར་ནོལ་མར་ད། དེ། ཤ་ནི་མི་ཅི་ཤ་ནི་མི་དེ་རེད་ཤག་ཤ་ནི་མི་དེ་རེད། ཧོ་དེ་རེད་ཤག་ང་ད་ཉོབ་སྐད་དེར་མ་གན་དེར་བཏང་དེར་བས་སྦག་སྦག་ད་དེ་འཐེན་དེ། འཐེན་ཡོད་གོ། ཀོ། ཡ། ཨོ་ལེ་ལེ། ཨོ་ད་ལེ། ད་ལེ་ད་ལེ་ད་ལེ། སྐད་ཅིག་ལོག་པ། མིན་ཅི། ད་ཁོ་ནི་ཅི་མ་ཟ་ན་ཅང་ལ་མ་ཏི་གང་ཆ་ཡར་ཤ། ད་འགྲོ་ང་ཚོ་ལེར་དེ་ནང་བོ་ཆ་ས་ནང་བོ་ཆ་ན་ཡག་པོ་ཡོད་མ་རེད་ཡ། ཧོ་འགྲོ། ཡ་ད་དེ་ཅང་། ཨོཾ་མ་ཎི་པདྨེ་ཧཱུྃ། ད་རྩ་བ་ཤོར། ཁྱེད་ནོ་ཝའི་རི་བོ་སིན་ཟོ་སྨོན་ལམ་རྒྱབ་མ་ཤེས། ད་དེ། དེ་གང་ལ་ཡིག་ཚད་གཏང་རྒྱུ་རུ་ཆགས། Let's go. ཚར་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 ཚར། ཚར་ཚར། ཡ་ད་ལ་ཐུག་ཞུ་ལེ། འགྲོ། ད་མ་ཐུག་རེད་ད་མིན་ཅི། ད་མ་ཐུག་རེད་ད། ད་མ་ཐུག་རིང་གིར། མ་ད། ད་ཁྱེད་པགས་མེད། ཤ། མ་རེད་ཤ་ཤ་ཤ་ཀོན་ཊོལ་གདེང་ཚོད་ཡོད་གདེང་ཚོད་ཡོད་རོ་དེར། ལ་ཐེར། ག་ལེ་ག་ལེ་བཏང་ལོ་མི་ཅེ། ད་ཁྱེད་ར་ཅེ་ཅེ་ད། མི་ཅེ་ག་ལེ་ག་ལེ་བཏང་ལོ། མི་ཅེ་you are འདིར་ཤི་འདིར་ཤི་ཏེ། Time. Mister Rambo. Terminator, Terminator. Terminator. ད་ལབ་དེ། Terminator. ཀུན་ནས་བར།